ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་ལ་ད་ཅིག་ད་གནད་དོན་འདྲ་བོ་དེ་ནམ་རྒྱུན་ལས་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་ད་ཅིག་དམག་ཡང་མེད་ན་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཨ་ནི་དམིགས་བསལ་གྱི་ཅིག་ཆགས་མི་ད་དེ་རིང་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་ལ་ད་ཅིག་གནད་དོན་དེ་ད་ཁ་སང་སྤྱི་ཟླ་7་པའི་ཚེས་2་ཀྱི་ཉིན་ཚོ་ལ་ད་གོང་ས་མཆོག་ནས་ད་གོང་ས་མཆོག་དེར་ད་ཅིག་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་ཡོངས་དེར་གང་ལྟར་པའི་ད་གསལ་བསྒྲགས་གལ་ཆེ་བ་ཞེ་པོ་ཅིག་གང་ལྟར་ཅིག་གནང་ཡིན་པ་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་ད་ལྟ་ཁ་སང་སྤྱི་ཟླ་7་པའི་ཚེས་2་ཀྱི་ཉིན་ཚོ་ལ་ད་ལྟ་གོང་ས་མཆོག་ནས་ཨ་ནི་གོང་ས་མཆོག་དེར་ད་ཅིག་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་གང་ལྟར་པའི་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་གནང་རོགས། ད་འདི་ད་ལྟ་གསལ་བསྒྲགས་གནང་ཚར་རེ་རྗེས་ད་ག་རང་ལ་ཨ་ནི་དེའི་གང་ལྟར་ཅིག་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་མང་པོ་ཞེ་པོ་ཞིག་བཏང་འདུག་ཁ་གསལ་དེ། ད་ལྟ་ང་ཚོ་བོད་པ་གསར་ཁང་ནང་ཞེ་པོ་དེ་ཨ་ནི་བོད་པ་གསར་ཁང་ཙམ་མ་ཡིན་པ་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་ཞེ་པོ་ཞིག་དེ་འདྲའི་གང་ལྟར་པའི་ད་ཅིག་གནད་དོན་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་དེ་འདྲ་སོང་ཙང་ད་ཁ་སང་སྤྱི་ཟླ་7་པའི་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་གོང་ས་མཆོག་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་གསལ་བསྒྲགས་གལ་ཆེ་བོ་གནང་ཡ་དེ་ད་དེ་ང་ཚོ་བོད་པ་ཙམ་ཞིག་མ་ཡིན་པ་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱིའི་ནང་ལ་ཁྱབ་པའི་རྒྱལ་སྤྱིའི་གང་ལྟར་ཅིག་དོ་སྣང་བྱེད་མཁན་དེ་འདྲའི་གང་ལྟར་པའི་ད་གནད་དོན་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་དེ་འདྲ་སོང་ཙང་དང་པོ་ད་འདི་གང་ལྟར་ང་རང་ལྟར་ན་ཡག་གི་ཕྱོགས་ཨ་ནི་གང་ལྟར་ད་ཅིག་བཟང་གི་ཕྱོགས་ཤིག་གང་ལྟར་ཅིག་རེད་བསམ། ད་འདི་ག་རེ་ཟེར་ན་ད་ཅིག་གོང་ས་མཆོག་དེར་ད་ཅིག་སྐུ་ཡི་ཡང་སྲིད་ངོས་འཛིན་བྱས་ད་ནི་སྐུ་ཡི་ཡང་སྲིད་ད་ཡང་བསྐྱར་ཕེབས་མ་ཕེབས་ལབ་མཁན་དེ་སྒང་ལ་ད་ད་ལྟའི་ཆར་རྒྱ་ནག་ངོས་ནས་ཐེ་བྱུས་ཞེ་པོ་བྱེད་ཀྱི་ཡོད་རེད་བ། རྒྱ་ནག་ག་རེ་ཟེར་ན་ཨ་ནི་དེའི་སྒང་ལ་ད་ཅིག་སྐུ་ཡི་ཡང་སྲིད་ངོས་འཛིན་བྱས་ད་ཅིག་དབང་ཆ་ལབ་རེད། དེའི་སྒང་ལ་ད་རྦད་དེ་ཅིག་ཐོབ་ཐང་ཚང་མ་རྒྱ་ནག་ལ་ཡོད་རེད། དོ་དོ་གང་ལྟར་ཅིག་རྒྱ་ནག་དམར་ཤོག་གཞུང་དང་ཨ་ནི་རྒྱ་ནག་ཁ་ལོ་ད་ཅིག་རྒྱ་ནག་གི་རྩ་ཁྲིམས་ངོས་ནས་ཐག་གཅོད་བྱེད་མཁན་དེ་འདྲའི་གང་ལྟར་ཁོང་ཚོ་བས་ད་གནས་ཚུལ་རྫུན་མ་འདྲ་མིན་དེ་འདྲའི་གང་ལྟར་ཁོང་ཚོ་བས་ད་གནས་ཚུལ་འཁྱོག་བཤད་བྱེད་ཡོད་རེད་བ། དེ་ནས་དེ་འདྲ་འཁྱོག་བཤད་བྱས་ནས་ད་ལྟ་ཁ་སང་གོང་ས་མཆོག་ནས་ཨ་ནི་དེ་འདྲའི་གང་ལྟར་བས་གསལ་བསྒྲགས་གལ་ཆེ་བོ་ཞིག་གནང་ཚར་རྗེས་ལ་ཨ་ནི་ད་དེའི་གང་ལྟར་ད་ཅིག་གནས་ཚུལ་དེ་ད་ངས་ལ་ཤོད་ནང་ལྟར་གྱི་བོད་པ་གསར་ཁང་ཙམ་མ་ཡིན་པ་རྒྱལ་སྤྱིའི་གསར་ཁང་ནང་ཞེ་པོ་ཞིག་ཁྱབ་སོང་ང་། ད་དེ་རྒྱལ་སྤྱིའི་གསར་ཁང་དང་ད་རྒྱལ་སྤྱིའི་གསར་ཁང་ཙམ་མ་ཡིན་པ་རྒྱལ་སྤྱིའི་གསར་ཁང་གལ་ཆེ་ཚང་མ་སླེབས་སོང་ང་། ད་དཔེར་ན་BBC་འདྲ་བོ་རེད། ཨ་ནི་དེ་BBC་ཙམ་མ་ཡིན་པ་ཨ་རི་གི་ནང་ལ་ཡོད་རྒྱུ་གི་གསར་ཁང་གལ་ཆེ་ག་ཚོད་ནང་སླེབས་སོང་། ཨ་ནི་ད་རྒྱལ་སྤྱིའི་གསར་ཁང་ཙམ་མ་ཡིན་པ་རྒྱ་གར་ཁོ་རང་ནང་ལ་གསར་ཁང་ག་ཚོད་སླེབས་སོང་། འོ་ད་དེ་གི་གསར་ཁང་དུ་ཚང་མ་ངས་གང་ལྟར་བས་ད་ཅིག་ཁོང་ཚོ་ཡི་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ད་དེ་གང་ལྟར་ད་ལྟ་གོང་ས་མཆོག་གི་ཡང་སྲིད་ག་འདྲ་སེ་ངོས་འཛིན་བྱས་རེད། ཨ་ནི་དེ་ངོས་འཛིན་བྱས་ཡི་ད་ཅིག་དབང་ཆ་དང་དེ་ངོས་འཛིན་བྱས་ཡི་ད་ཐོབ་ཐང་དང་སུ་ལ་ཡོད་མེད་ཀྱི་གང་ལྟར་ཁོང་ཚོས་འགྲེལ་བཤད་གཙང་མ་རྒྱག་མཁན་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་ཅིག་མ་འོངས་པ་རྒྱ་ནག་ངོས་ནས་ད་ཅིག་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་གང་ལྟར་ཁོང་ཚོས་ཅིག་གནས་ཚུལ་རྫུན་མ་བཟོས་ཟེར་བ་དེ་འདྲའི་གང་ལྟར་ཁོང་ཚོས་ཕར་ཐག་གཅོད་ཏིག་གང་ལྟར་ཁྱད་ཚོར་ཆགས་ཡོད་ན་དེའི་སྐབས་སུ། རྒྱལ་སྤྱི་གི་ད་གསལ་པོ་གསལ་རྐྱང་མགོ་ཚོས་རེད་བ། དེ་རྒྱ་ནག་གི་རྫུན་མ་ཟེར་བ། ཨ་ནི་རྒྱ་ནག་གི་གང་ལྟར་ད་ཅིག་འཁྱོག་བཤད་བྱས་པ་གཙང་མ་གཙང་རྐྱང་མགོ་ཚོས་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་གོང་ས་མཆོག་ནས་ཨ་ནི་དེ་འདྲའི་ད་ཅིག་གསལ་བསྒྲགས་གནང་ཚར་རེ་རྗེས་ད་ག་རང་ལ་ཨ་ནི་རྒྱ་ནག་ད་ལྟ་ཕྱི་སྲིད་ལས་ཁུངས་ནས་ཕལ་ཆེར་དེ་ལ་ལམ་སང་ལན་ཞིག་བརྒྱབ་ཡོད་ས་རེད། ལན་ག་རེ་བརྒྱབ་ཟེར་ན་ད་དེའི་གང་ལྟར་ཡང་སྲིད་ངོས་འཛིན་བྱས་ཡི་ཅིག་ཐོབ་ཐང་དང་དེའི་གང་ལྟར་ཕར་ད་ཅིག་ལས་ཀ་དེ་རྒྱ་ནག་གཞུང་གིས་བྱེད་ཀྱི་ཡོད་བ། ཡང་རྒྱ་ནག་གི་རྩ་ཁྲིམས་དང་མཐུན་པའི་ཐོག་ནས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ལན་རྒྱག་གི་འདུག་བ། དེ་ན་དེ་འདྲ་གི་ལན་ཞིག་བརྒྱབ་པ་ནི་དེ་གི་ལན་དེ་འཁྱོག་བཤད་ཡིན་པ་ད་གསལ་པོ་གསལ་རྐྱང་ཆགས་རེད་བ། ག་རེ་ཟེར་ན་ད་ལྟ་ཁ་སང་གོང་ས་མཆོག་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་ག་ལོ་ད་ཅིག་གསལ་བསྒྲགས་གནང་ཚར་རྗེས་དང་ལ་ཨ་ནི་དེ་གི་གསལ་བསྒྲགས་དེ་སྒང་ལ་ག་ལོ་ད་ཅིག་འཛམ་གླིང་རྒྱལ་སྤྱིའི་གསར་ཁང་གིས་དོ་སྣང་བྱས། ཨ་ནི་རྒྱལ་སྤྱིའི་གསར་ཁང་དོ་སྣང་བྱས་ཙམ་མ་ཡིན་པ་རྒྱལ་སྤྱིའི་མི་མང་གིས་དོ་སྣང་བྱེད་མཁན་དེ་འདྲའི་གང་ལྟར་གནད་དོན་གལ་ཆེ་བོ་ཞིག་ཆགས་རེད་བ། རེད་བ། ད་ད་དུང་གང་ལྟར་མ་འོངས་པ་ད་ཅིག་གོང་ས་མཆོག་སྐུ་ཡི་ཡང་སྲིད་དང་འབྲེལ་བའི་དེ་རིང་ད་ཅིག་གནད་དོན་ཚོ་སླེབས་སྐབས་སུ་ད་རྒྱལ་སྤྱི་ཧ་གོ་ཡ་ཆགས་ཚར་རེད་བ། དེ་མ་གཏོགས་སྔོན་མ་ད་དཔེར་ན་ང་ཚོ་ད་ལྟ་པཎ་ཆེན་རིན་པོ་ཆེ་ཡང་སྲིད་ཚུར་བདམས་པའི་སྐབས་སུ་ད་རྒྱ་ནག་གི་ཡང་སྲིད་གང་འདྲ་བཙན་ཁྲིད་བྱས་ར་དེ་ཚོ་སྒང་ལ་ཧ་གོ་ཡ་གོ་ཡ་དེ་ཏིག་ཧ་གོ་ཡ་ཁག་པོ་དེ་ཏིག་ཉུང་ཉུང་ཆགས་རོགས། ག་ལ་ཟེར་ན་ལམ་སང་ད་ཅིག་དེ་དེར་དེ་ནས་ད་ད་ལས་ད་ཁག་པོ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལས་ད་ལྟ་གོང་ས་མཆོག་གི་དེར་ད་ཅིག་སྐུ་ཡི་ཡང་སྲིད་ཁ་ལོ་ད་ཅིག་ཡང་སྲིད་དང་འབྲེལ་བའི་གང་ལྟར་ཁྱབ་བསྒྲགས་བྱས་ཏེ་རྒྱལ་སྤྱིའི་གསར་ཁང་ནང་འཐེན་དེ་ད་དེ་ང་རང་ལྟར་ན་གང་ལྟར་ཡག་གི་ཕྱོགས་གང་ལྟར་བཟང་གི་ཕྱོགས་ཅིག་གང་ལྟར་ཅིག་རེད་བསམ། ད་དེ་ཙམ་མ་ཡིན་པ་དཔེར་ན་ཁ་གསལ་ཏེ་ད་ད་ལྟ་ཟེར་ལ་རྒྱ་ནག་གི་ངོས་ནས་ཨ་ནི་གོང་ས་མཆོག་གི་དེར་ད་ཅིག་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ནས་གང་ལྟར་ཁོང་ཚོ་དེ་ནས་ཅིག་གོ་སྐབས་ཤིག་ལེན། ཨ་ནི་དེ་གང་ལྟར་ཁོང་ཚོ་ཅིག་ཆབ་སྲིད་ལག་ཆ་བེད་སྤྱོད་བྱེད་ཐབས་ཤེས་བྱེད་རེད་བ། ད་ད་དུང་གང་ལྟར་རྒྱ་ནག་གི་དམིགས་ཡུལ་དེ་ཨ་ནི་གོང་ས་མཆོག་སྐུ་ཡི་ཡང་སྲིད་ཡིན་གཅིག་མིན་གཅིག་ད་ཅིག་བོད་ནང་ནས་ཅིག་འཁྲུངས་དགོས་ཀྱི་ཡོད་པ། ཡང་མ་གང་ལྟར་ཅིག་རྒྱ་ནག་མངའ་འོག་ནང་འཁྲུངས་དགོས་ཀྱི་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་སྐུ་ཡི་ཡང་སྲིད་ད་ལྟ་ཅིག་རྒྱ་ནག་གཞུང་གི་ངོས་འཛིན་ཡོད་རྒྱུ། ཨ་ནི་རྒྱ་ནག་གི་གང་ལྟར་རྩ་ཁྲིམས་དང་མཐུན་པ་དེ་འདྲ་ཅིག་བཟོ་ཡ་ཁོ་ཚོ་ཐབས་ཤེས་བྱེད་རེད་བ། རོ་ད་ཡིན་ན་དེ་འདྲ་གི་ཐབས་ཤེས་བྱ་བ་ཡིན་ན་ད་ ད་ལན་ད་ལྟ་གོང་ས་མཆོག་སྐུ་ཡི་ཡང་སྲིད་དང་འབྲེལ་བའི་ད་ཅིག་ཕའི་གསལ་བསྒྲགས་གནང་འདི་གསལ་བསྒྲགས་གནང་ཙམ་མ་ཡིན་པ་དེ་གི་རྗེས་ལ་ད་ལྟ་ཅིག་མཁས་དབང་ཟམ་གདོང་རིན་པོ་ཆེ་ཁོང་ཚོ་གསུང་སྟངས་ལྟ་ཡི་སྐབས་སུ་དེ་ལྟ་སྐུ་ཡི་ཡང་སྲིད་དེ་ཡིན་གཅིག་མཁན་གཅིག་ཁོ་ས་ཆ་གཅིག་ནས་སྐྱེས་ཀྱི་ཁྱད་པར་གང་ཡང་མི་འདུག་བ། དཔེར་ན་སྔོན་མ་གོང་ས་མཆོག་སྐུ་ཡི་ཡང་སྲིད་ཕལ་ཆེར་ད་ལྟ་ཅིག་སྐུ་ཡི་ཡང་སྲིད་ཅིག་ད་ལྟ་དེ་མོང་གོ་ལི་ནས་འཁྲུངས་འདུག་བ། སོག་པོ་ནས་འཁྲུངས་འདུག་བ། གཅིག་ཕལ་ཆེར་ག་ད་ས་ཆ་གཞན་མ་འཁྲུངས་འདུག་བ། འོ་དེ་འདྲ་སོང་ཙང་ཡིན་གཅིག་མཁན་གཅིག་རྒྱ་ནག་ནས་སྐྱེས་ཀྱི་དེ་གང་ཡང་ཡོད་མ་རེད་བ། ད་དེ་ཚོ་ཚང་མ་རྒྱ་ནག་གི་འཁྱོག་བཤད་དང་རྒྱ་ནག་གི་རྫུན་མ་རེད་བ། དེ་འདྲ་སོང་ཙང་གང་ད་ལན་ད་ལྟ་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་ཅིག་གསལ་བསྒྲགས་བྱས་ཏེ་གང་ལྟར་ཞེ་པོ་ཅིག་ད་ཁ་ལོ་ད་ཅིག་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་གོང་ས་མཆོག་ད་རུང་ཡང་ད་ལོ་113་བཞུགས་པའི་ད་ཁ་ལོ་ད་ང་ཚོ་ཁས་ལེན་ཚང་མ་བྱས་རེད། ཡིན་ན་ད་ད་ལྟ་དེ་ལ་བྱེད་དགོས་དེ་གནད་འགག་ཆགས་ཡོད་རེད། ག་རེ་ཟེར་ན་མ་འོངས་པ་རྒྱ་ནག་ག་རེ་ཡིན་ན་བྱེད་སྲིད་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་དེ་རང་ལ་ཁོ་ང་ཚོ་བོད་པ་ཙམ་དང་ད་ཅིག་གོང་ས་མཆོག་དེར་ད་ཅིག་ཁ་ལོ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཕོ་ལོ་ཝར་ལབ་དགོས་རེད་བ། ཨ་ནི་གོང་ས་མཆོག་གི་རྗེས་འཇུག་པ་ཙམ་མ་ཡིན་པ་རྒྱལ་སྤྱི་གི་ཧ་གོ་ཡ་ཅིག་ད་ཆགས་རེད་བ། རེད་བ། རྒྱལ་སྤྱི་ཧ་གོ་ཡ་ལ་ཤོད་དུ་རྒྱལ་སྤྱི་འདི་སྒང་ལ་དོ་སྣང་བྱེད་ཡོད་རེད། དོ་སྣང་བྱེད་ཨ་ནི་གཞི་ནས་ཀྱི་ད་ཅིག་ང་ཚོ་གི་སྐུ་ཡི་ཡང་སྲིད་གདམ་ལུགས་གདམ་སྟངས་ཨ་ནི་དེ་ཙམ་མ་ཡིན་པ་སྐུ་ཡི་ཡང་སྲིད་བདམས་པའི་སྐབས་སུ་ག་རེ་ག་རེ་འགྲོ་ཡིན་ད་ཚང་མ་མགོ་ཚོས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཚོ་རྒྱ་ནག་གི་གང་འདྲ་ཞིག་ཆབ་སྲིད་ལག་ཆ་བྱས་མེད་དེ་ཚང་མ་ཧ་གོ་ཡོད་རེད་བ། ད་དཔེར་ན་ད་ངས་ལ་ལབ་པ་ནང་དེ་ད་ཁ་སང་གོང་ས་མཆོག་ངོས་ནས་ཨ་ནི་དེ་གི་ཅིག་གསལ་བསྒྲགས་བྱས་ཚར་རེད་རྗེས་ལ་ང་རྒྱལ་སྤྱིའི་གསར་ཁང་ཚང་མར་ཐོན་ཚར་སོང་བ། ད་གསར་ཁང་གལ་ཆེ་དཔེར་ན་ད་ངས་ལ་ལབ་པ་ནང་དེ་BBC་རེད། ཨ་ནི་དེ་ད་ཅིག་ཨལ་ཇི་ཛེ་ར་འདྲ་བོ་རེད། ཨ་ནི་དེ་གི་མཉམ་དུ་ད་DW་ད་གསར་ཁང་ད་གང་ད་གལ་ཆེ་ཚང་མ་ནས་ཐོན་སོང་བ། ད་དེ་ཞེ་པོ་ཅིག་གང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་བྷི་རེ་ཀིང་ནིའུ་སི་རེད། ཡང་མ་ང་ཚོ་གལ་ཆེའི་གནས་ཚུལ་ཆགས་སོང་བ། འོ་དེ་འདྲ་སོང་ཙང་ད་འདི་གང་ད་ལྟ་དེ་ཡག་གི་ཆ་ཡང་མ་གང་ད་ཅིག་ཞེ་པོ་ཅིག་གང་ད་དམིགས་བསལ་ནི་དེ་ཙམ་མ་ཡིན་པ་ད་གང་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ངོས་ནས་གོ་སྐབས་ལེན་དགོས་ཟེར། ད་གོ་སྐབས་ག་ལེན་ཟེར་ན་ད་ཅིག་སྐུ་ཡི་ཡང་སྲིད་གདམ་ལུགས་གདམ་སྟངས་ཚོ་ང་ཚོ་རྒྱལ་སྤྱི་ལ་གང་འདྲ་འགྲེལ་བཤད་རྒྱག་དགོས་འདུག་རྒྱལ་སྤྱི་གང་འདྲ་དེ་ཧ་གོ་བ་བྱེད་དགོས་འདུག་རེད་བ། ད་དཔེར་ན་ད་ཁ་སང་དང་དེ་འདྲ་གི་ད་མཛད་སྒོ་དང་དེ་ཚོ་ཡི་སྐབས་སུ་དེའི་སྐབས་སུ་ཅིག་ང་ཚོ་ཅིག་ག་ལ་ཅིག་ཞེ་པོ་ཅིག་གང་ལྟར་རྒྱལ་སྤྱི་ལ་བཀྲམ་ཐུབ་པ་ན་དེ་རྒྱལ་སྤྱི་ཀྱང་མ་འོངས་པ་ཁྱད་པར་བཟོ་རེད། མ་འོངས་པ་ཕན་ཞིག་ཐོགས་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ཁ་སང་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ནས་གང་ལྟར་ཅིག་གསལ་བསྒྲགས་གནང་དེ་གང་ལྟར་ང་རང་གང་ལྟར་ལྟ་སྟངས་དེ་འདྲ་འདྲ་བོ་ཅིག་མཐོང་སོང་རེད་བ། བལྟས་ན་ངས་ཡང་ལྟ་སྟངས་དེ་འགྲིག་ཡོད་མེད་ད་ངས་གས་ཧ་གོ་ཡི་མེད། ད་ཡིན་ན་ང་རང་གིས་ད་དེ་གང་ལྟར་ད་ཅིག་ཡག་པོ་ཅིག་གང་ལྟར་རྒྱ་ཆེ་རྒྱ་ཆུང་བསམ་དེ་མ་གཏོགས། ཁ་ལོ་ད་ཅིག་རྒྱ་ནག་ངོས་ནས་ག་དུས་ནས་འཁྱོག་བཤད་བྱེད་རེད་བ། འོ་ད་ཡིན་ན་ད་ལས་ད་འཁྱོག་བཤད་བྱེད་མི་འགྱོ་ཆགས་ཚར་སོང་བ། ད་འདི་གང་ལྟར་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་རེད་བ། ག་རེ་ཟེར་ན། རྒྱལ་སྤྱིའི་གསར་ཁང་ཚང་མ་དང་རྒྱལ་སྤྱིའི་གསར་ཁང་ཚང་རྒྱལ་སྤྱིའི་མི་མང་གི་དོ་སྣང་བྱས་ཆགས་རེད་བ། འོ་དེ་འདྲ་སོང་ད་དེ་གལ་ཆེ་བོ་ཞིག་གང་ལྟར་ཅིག་རེད་ཟེར། ཨ་ནི་དེ་གི་མཉམ་དུ་ད་ཁ་སང་གོང་ས་མཆོག་ནས་ཨ་ནི་དེ་གསལ་བསྒྲགས་གནང་ཡི་སྐབས་སུ་གང་ལྟར་ཅིག་ག་ལོ་ད་ཅིག་ད་ལྟ་རྒྱ་ནག་གི་དེར་ད་ཅིག་བཤད་སྟངས་དང་མ་འདྲ་བ། ད་ལྟ་གོང་ས་མཆོག་སྐུ་ཡི་ཡང་སྲིད་དེ་ཕེབས་མ་ཕེབས་ལབ་མཁན་དེ་ད་དེ་གོང་ས་མཆོག་མི་སྒེར་གཅིག་དང་ཨ་ནི་ད་ལྟ་ཁ་ལོ་ད་ཅིག་ད་ལྟ་གོང་ས་མཆོག་བླ་བྲང་ངོས་ནས་ཐག་གཅོད་བྱེད་རྒྱུ་དེ་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་དེ་ཕེབས་དགོས་དེ་གོང་ས་མཆོག་གི་རྗེས་འབྲང་པའི་དད་པ་དང་རྗེས་འབྲང་པའི་ཁ་ལོ་ད་ཅིག་གང་ལྟར་མངོན་འདོད་ལ་གཞིགས་ནས་ཕེབས་རྒྱུ་རེད་འདུག་པ། རོ། ད་དེ་ད་ལྟ་ང་ཚོ་གོང་ས་མཆོག་གི་རྗེས་འབྲང་པ་དེ་ཡང་ཁོ་ང་ཚོ་བོད་ཕྱི་ནང་གཉིས་དང་ཨ་ནི་རྦད་དེ་ཅིག་ཁོ་ནང་པ་ཙམ་ཅིག་མ་ཡིན་པ་ད་ལྟ་ཚེ་ལ་གོང་ས་མཆོག་ལ་རྗེས་འབྲང་པ་ད་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་རེད་བ། འོ་དེ་འདྲ་སོང་ཙང་རྗེས་འབྲང་པ་ཚང་མ་གི་མངོན་འདོད་དང་ཚང་མ་གི་ཁ་ལོ་ད་ཅིག་དད་པ་ལ་གཞིགས་ནས་ཕེབས་རྒྱུ་ཅིག་མ་གཏོགས་དེའི་སྐོར་ཅིག་གོང་ས་མཆོག་སྐུ་སྒེར་གྱི་ཐག་གཅོད་བྱེད་རྒྱུ་གལ་རེད་མི་འདུག་འོ་དེ་འདྲ་སོང་ཙང་དེ་ད་ག་རང་ཡིན་ད་རྦད་དེ་ཞེ་པོ་གསལ་པོ་བཟོ་ཚར་རེད་བ། རེད་བ། དེ་ག་རེ་ཟེར་ན་རྒྱ་ནག་ངོས་ནས་ཞེ་པོ་ལབ་དགོས་རེད། རྦད་དེ་ད་ཅིག་གོང་ས་མཆོག་དེ་ཁ་ལོ་ད་ཅིག་རྦད་དེ་གཟིག་པགས་ཁེངས་པའི་སྤྱང་ཀི་རེད་འདྲ་བོ་དང་ཨ་ནི་རྦད་དེ་ག་དུས་ནས་ཁ་བྲལ་རིང་ལུགས་ཞེ་པོ་ལབ་ཀྱི་ཡོད་རེད་བ། རེད་བ། ཡིན་ན་དེ་འདྲ་ལབ་པ་ནང་ལྟར་གྱི་ད་ཅིག་རྗེས་འཇུག་པའི་ལྟ་སྟངས་དེ་འདྲ་རེད་མི་འདུག་བ། དེ་ལྡོག་སྟེ་གང་ལྟར་རྗེས་འཇུག་པས་གང་ལྟར་ད་གོང་ས་མཆོག་ཡང་སྲིད་དུ་གོ་ནས་ཕེབས་ཀྱི་མངོན་འདོད་ལ་གཞིགས་བྱས་ཕེབས་རེད་བ། ད་དེ་ཡང་ཅིག་ད་སྔོན་མ་གོང་ས་མཆོག་ཕལ་ཆེར་2011་དེ་འདྲའི་སྐབས་ཐེངས་མ་ཅིག་སྐུ་ཡང་སྲིད་ཕེབས་ཡ་མིན་པ་དེ་རེད། ཕལ་ཆེར་ཅིག་བཀའ་སློབ་ཞིག་གནང་ཡིན་བསམ་སོང་། ད་འདི་ཁོ་རྗེས་འཇུག་ལ་བལྟས་ག་ཚོད་རྗེས་འཇུག་ལ་དེ་རྗེས་འཇུག་པ་ལ་དེ་དགོས་ཀྱི་མེད་ན་ཨ་ནི་ཕེབས་ཡ་མིན་པའི་དེ་རེད་ཐག་གཅོད་བྱས་རེད་བ། འོ་དེ་འདྲ་སོང་ཙང་ཁོ་དེ་རྒྱ་ནག་གི་གང་ལྟར་འགྲེལ་བཤད་རྒྱག་སྟངས་དང་རྒྱ་ནག་གི་གང་ལྟར་བས་ད་ཅིག་བྱེད་སྟངས་དུ་ད་བས་ལོགས་ཀ་ཆགས་ཡི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྐུ་ཡི་ཡང་སྲིད་གདམ་ལུགས་གདམ་སྟངས་དེ་ཡང་ད་ཅིག་ཁོ་དགའ་ལྡན་ཕོ་བྲང་རང་ལ་བས་ཐོབ་ཐང་ཡོད་ཀྱི་མ་གཏོགས་གཞན་མ་སུ་གང་ཅིག་ལ་ཐེ་བྱུས་བྱེད་ཐོབ་ཐང་མེད་པའི་དེ་འགྲེལ་བཤད་གཙང་མ་དང་རྒྱབ་འདུག་དེར་སོང་ཙང་ད་རྒྱ་ནག་གི་ལག་པ་འཆང་ས་ཁོ་ན་ཆགས་ལག་པ་འཆང་ས་ཁོ་ན་ཡག་མ་རེད། གལ་སྲིད་ལག་པ་འཆང་ང་ན་དེ་ད་ཅིག་གལ་དེ་ཅིག་འགྲེལ་བཤད་ཞེ་པོ་རྒྱག་ག་ཡག་མ་རེད་བ། ད་ཅིག་ཁོ་ཚོ་གི་རྩ་ཁྲིམས་དང་ཞེ་པོ་ལབ་ཡ་ལབ་ཀྱི་རེད། དེ་ཙམ་མ་ཡིན་པ་ད་རྒྱ་ནག་ངོས་ནས་བས་དེ་བོད་ཀྱི་ནང་བསྟན་དེ་ད་ཅིག་ཀྲུང་གོ་ཅན་ལ་བསྒྱུར་གྱིན་ལབ་ཡོད་རེད་བ། དེ་ཚོ་ད་དེ་ཏག་ཏག་བསྡད་མ་སོང་བ། འོ་དེར་སོང་ད་གང་ལྟར་ད་ལས་དེ་ད་གོང་ས་མཆོག་ཅིག་གོང་ས་མཆོག་ནས་ཨ་ནི་སྐུ་ཡི་ཡང་སྲིད་ངོས་འཛིན་བྱས། ཨ་ནི་སྐུ་ཡི་ཡང་སྲིད་མུ་མཐུད་ཕེབས་པའི་དང་འབྲེལ་བའི་གང་ལྟར་གསལ་བསྒྲགས་བྱས་ཏེ་ད་ང་རང་ལྟ་ན་ཧང་སང་གི་ད་ཅིག་རླབས་ཆེ་བ་རླབས་ཆེ་བ་ཙམ་མ་ཡིན་པ་ད་དཔེ་དེ་དེ་རྒྱལ་ཁ་ཞེ་པོ་ཐོབ་པའི་དེ་རིང་ང་རང་ལྟ་སྟངས་འདྲ་བོ་ཅིག་ད་སླེབས་སོང་རོ། དེར་སོང་ད་དེ་རིང་གི་བརྙན་ཐུང་དེ་གང་ལྟར་ཅིག་ གསན་རོགས། ད་ཡིན་ན་ངའི་ལྟ་སྟངས་དེ་ཡང་འགྲིག་ཡ་ཡིན་མིན་ངས་ད་ལྟ་ཁྱབ་གི་མེད། ད་དེ་ཡང་ད་ལྟ་ད་ངའི་བརྙན་ཐུང་གཟིགས་མཁན་ངོས་ནས་ལྟ་ཡ་འདྲ་བོ་ཅིག་རེད་བ། དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ང་རང་ཡིན་ད་གང་ལྟར་ད་ལས་དེ་འདྲ་འདྲ་བོ་ཅིག་མཐོང་སོང་། ད་རྡོག་རྡོག་གང་ལྟར་སྐད་ཆ་མང་པོ་བཤད་ན་མ་བཤད་ན་རྡོག་རྡོག་གང་ལྟར་ད་ལས་ད་ལྟ་གོང་ས་མཆོག་སྐུ་ཡི་ཡང་སྲིད་བྱས་ཏེ་འཛམ་གླིང་རྒྱལ་སྤྱི་ལ་ཁྱབ་ཚར་སོང་ང་། རྒྱལ་སྤྱི་གི་དོ་སྣང་བྱེད་མཁན་རྒྱལ་སྤྱིའི་གསར་ཁང་ནས་ཨ་ནི་གསར་ཁང་ད་ག་ཐེབས་ཙམ་མ་ཡིན་པ་ཚང་མ་ཧ་གོ་ཡ་ཞིག་ཆགས་སོང་། འོ་དེར་སོང་ཙང་ད་འདི་ཞེ་པོ་ཅིག་རྒྱལ་ཁ་ཆེ་བོ་ཡིན་པའི་དེ་རིང་ང་ད་ལྟ་སྟངས་འདྲ་ཅིག་སླེབས། འོ་ལགས། ད་དེ་རིང་ཕལ་ཆེར་ནང་དུ་ཁ་གསལ་ཏེ་ད་གོང་ས་མཆོག་ནས་ཨ་ནི་གོང་ས་མཆོག་དེར་ད་ཅིག་གོང་ས་མཆོག་གིས་ཨ་ནི་སྐུ་ཡི་ཡང་སྲིད་མུ་མཐུད་ཕེབས་པའི་དང་འབྲེལ་བའི་ཨ་ནི་གསལ་བསྒྲགས་བྱས་ཏེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གལ་སྲིད་ཡང་ངས་དེ་བ་ཁོ་ད་ཅིག་སྐད་ཆ་ཐད་པར་བཤད་ཡང་འདི་ག་སྐད་ཆ་དེ་རེད་ད་ཅིག་ནོར་འཁྲུལ་དེར་ཤོར་ན་ཨ་ནི་ཚང་མ་གིས་བཟོད་བསྲན་ཅིག་གནང་རོགས་གྱིས་ལགས། ལགས་སོ། ཨ་ནི་ངས་མཐའ་མ་དེར་ཁ་ལོ་ད་ཅིག་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་ད་ཅིག་ངའི་སྨོན་ལམ་དང་ཆབས་ཅིག་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་ག་ལེ་ག་ལེ་རྗེས་ལ་མཇལ་ཡོང་། ཐུགས་རྗེ་གནང་།